ད་རེས་ད་ཅི་གོང་ནས་ཡིན་ན་སུམ་པ་མ་ཤག་ཆེན་པོ་ཞེས་བྱ་བ་ཕྱི་རབས་ཀྱི་དཔར་བཞག་པའི་མདོ་ཟེར་ནས་ག་ན་ཀ་བཞག་ཀ་བཞག་བཞག་བྲིས་པ། འདི་ཕྱི་རབས་ཀྱི་ད་འདི་གི་སུམ་པ་བྱེད་དང་མ་ཤག་བྱེད་དང་ཆེན་པོ་བྱེད་དང་། དེ་ནས་ཕྱི་རབས་ཀྱི་དཔར་བཞག་པའི་མདོ་ཟེར་ཡོད་གི། ཕྱི་རབས་འདི་གི་ནང་དུ་གཉིས་ཡོད་གི། གཅིག་ཡིན་ན་མི་རབས་ཕྱི་མ། གཉིས་ཡིན་ན་རྗེས་འཇུག་པ། དེ་ནང་དུ་གཉིས་ཡོད་གི་ཡ། རྗེས་འཇུག་པ་ཡང་ན་མི་རབས་ཕྱི་མ་གི་དཔར་བཞག་པའི་ད་མདོ་དོན་ཟེར། མདོ་དོན་ཟེར་ནི། ཡ་དེ་ནས་ད་འདི་ཨོ་སུམ་པའི་མ་ཤག་ཆེན་མོ། འདིར་སུམ་པའི་མ་ཤག་ཆེན་པོ་ཟེར་ན་ད་ང་བདེ་ར་མི་བདེ་གི། ད་ཆེ་སུམ་པའི་མ་ཤག་ཆེན་མོ་ཟེར་ར་དང་། སུམ་པའི་མ་ཤག་ཆེན་མོ་འདི་ལ། ཡོངས་གྲགས་ཀྱི་ཆི་ཟེར་ནི་རེད་ཟེར་ན། ཡོངས་གྲགས་ཀྱི་འདི་ད་རུང་མྱིང་ཟིག་གོ་ནི་རེད། ཆི་ཟེར་ནི་རེད་ཟེར་ན། ད་གཞུང་གི་ཁུ་གི་ཟེ་ཁ་ཡིག་གི་སྟེང་ན་སུམ་པ་མ་ཤག་ཆེན་པོ་ཟེར་བཞག་པ། ད་ཆེ་ཡང་ད་ཁ་ནང་མ་བདེ་ཁྱེད་སོང་ད་སུམ་པའི་མ་ཤག་ཆེན་མོ་ཟེར་གི་ད་ནི་རེད་མོ། ད་ད་ཆོག་གི། ད་ཁུ་གི་ནང་དོན་རེད། ད་ད་རུང་མྱིང་ཟིག་གོ་ནི་རེད། མྱིང་དེ་ཆི་རེད་ཟེར་ན་སུམ་པ་ཨ་མའི་ལེགས་བཤད་ཟེར། མྱིང་དེ་མོ་ཟིག་གོ་ནི་རེད། ད་དེ་ང་དངོས་གཞི་སློབ་མ་འདོན་གི་ཁྲིད་སྐབས་སུ། རྩོམ་རིག་ལོ་རྒྱུས་ཁྲིད་སྐབས་སུ། ད་ད་གི་སུམ་པའི་མ་ཤག་ཆེན་མོ་འདི་ལ་སུམ་པ་ཨ་མའི་ལེགས་བཤད་ཟེར་ནས་ད་ནང་ན་ལེགས་བཤད་ཟིག་ཆ་ཙིག་དཔེ་བཞག་གི་ད་ཁྲིད་གི་མོ། དགེ་རྒན་གི་ཁྲིད་གོ་ཁྲིད་སྐབས་སུ་སུམ་པ་ཨ་མའི་ལེགས་བཤད་ཟེར་ཁྲིད་གི། ད་ཡོངས་གྲགས་གི་བ་གི་སུམ་པ་ཨ་མའི་ལེགས་བཤད། སུམ་པ་ཨ་མའི་ལེགས་བཤད་ཟེར་ལ་དེ་ག་བཤད་གི་ད་གི། བཤད་གི་ད་གི་ར་འདིའི་ཙིག་ཟིག་གནད་དོན་ཟིག་ཡོད་གི་ཡ། འདིའི་གནད་དོན་འདི་འདིའི་ནོར་འཁྲུལ་གི་ཁུ་འབོད་སྟངས་ཟིག་རེད། ད་ཆོ་དེ་ག་ཀྱག་ད་ནི་རེད། ད་ངས་ར་རྒྱུན་དུ་རྩོམ་རིག་ལོ་རྒྱུས་ཁྲིད་གོ་ཁྲིད་སྐབས་སུ་ར་ཆི་ཟེར་གི་ད་ནི་རེད་ཟེར་ན། སུམ་པ་ཨ་མའི་ལེགས་བཤད་ཡང་ན་སུམ་པའི་མ་ཤག་ཆེན་མོ་ཟེར་ལ་དེ་ག་བཤད་གི་ད་ནི་རེད། ད་དེ་སུམ་པའི་མ་ཤག་སུམ་པ་ཨ་མའི་ལེགས་བཤད་ཟེར་གོ་ནོ། ད་ཡོངས་སུ་གྲགས་ད་ནོ་གི་རྒྱུ་མཚན་གི་ངས་དེ་ག་བཤད་ནི། ཡོད་དྲ་ད་འདི། མྱིང་འདོགས་སྟངས་འདི་དག་འདི་ཙིག་ཟིག་འགྲིག་མེད་གི། སུམ་པ་ཨ་མའི་ལེགས་བཤད་ཟེར་ན་དེ་དག་དེ་མྱིང་འདོགས་སྟངས་དེ་ཙིག་ཟིག་འགྲིག་མེད་གི། འགྲིག་མེད་ནོ་གི་རྒྱུ་མཚན་དེ་ངས་རྗེས་མ་ཡ་ལ་ད་བཤད་ཨ། རྗེས་མ་ཡ་ལ་ད་བཤད། ད་དེ་ན་དེའི་མན་ཆད་གི་ད་དངོས་གཞི། ཁུ་གི་ད་རྩོམ་གི་དངོས་གཞི་ནང་དོན་དེར་གི་ད་ཆེ་དེ་ག་མ་ར་བཤད་ལ་འགྱོ། སྐྱེས་བུ་མཛངས་པའི་མཚན་ནི་ཟེར་གི་ནོ་གན་གི་མན་ཆད་ད་བཤད་ལ་ད་འགྱོ་ཨ། ད་དེ་ན་འདི། དང་པོ་རེད། ད་གེ་ངས་འདིར་ད་གི་ཨང་རྟགས་རྒྱག་གི་རྒྱག་གི་བཞག་བཞག་མོ། གཏམ་དཔེ་ཚན་པ་གཅིག་ག་ད་ཨང་རྟགས་རྒྱག་གི་རྒྱག་གི་བཞག་བཞག་རེད། ད་ཆུ་མ་ཡིག་གི་སྟེང་ན་དེ་ཡོད་ནི་མ་རེད་ཡ། ད་ཆི་ཟིག་ཡོད་གི་ཟེར་ན། སྐྱེས་བུ་མཛངས་པའི་སེམས་ནི་ནམ་མཁའ་ཡང་ཡི་གེར་སྣང་ལ། རྟ་མགྱོགས་པའི་བང་རླབས་ནི་ངམ་གྲོག་ཀྱང་ཐང་བར་འདུག་གོ་ཟེར། ངམ་གྲོག་ཀྱང་ཐང་བར་འདུག་གོ། ད་ཏུན་ཧོང་གཏེར་ཡིག་ཡིན་ན་འདི་འདོན་སྟངས་གི་ལ་ཀ་ན་ད། ཞེ་གི་ཁུ་གི་ཚིག་གི་གོ་བ་ལེན་རྒྱུ་ད་འདོན་སྟངས་གི་ད་ཕལ་ཆེར་50%ད་དེར་ལྟ་བུ་འགྱོ་ནི་རེད། ད་དཔེ་ལེན་རྒྱུ་ན་ཁྱེད་འདོན་གོ་ཁྲིད་སྐབས་སུ་སྐྱེས་བུ་མཛངས་པའི་སེམས་ནི་ནམ་མཁའ་ཡང་ཡི་གེར་སྣང་ལ། རྟ་མགྱོགས་པའི་བང་རླབས་ནི་ངམ་གྲོག་ཀྱང་ཁུ་གི་ཐང་བར་འདུག་གོ་ཟེར་རྒྱུ་ན་དེ་འདོན་སྟངས་དེ་གི་ད་ཁུ་ཨ་ར་ཚ་ར་ནང་དོན་དེ་གོ་བ་དེ་ལོན་གོ་ཁྲིད་སྐབས་སུ། གོ་བ་དེ་ལེན་གོ་ཁྲིད་སྐབས་སུ་འདོན་སྟངས་གི་གོ་བ་50%ལྟར་ཐུབ་ནི་རེད། 50%ད་འདོན་སྟངས་གི་སོང་ནི་རེད། ཁྱེད་འདོན་སྟངས་འགྲིག་གི་སོང་ན་ད་ནང་དོན་ད་50%ཁྱེད་གོ་བ་ལོན་འགྱོ་ནི་རེད། ད་50%ཁྱེད་འདང་རྒྱག་བཏང་ན་ད་ཤེས་ནི་རེད། ཁྱེད་མགོ་མགོ་འདོན་གོ་ཁྲིད་སྐབས་སུ་ཚིག་གི་ཡ་སྦྱོར་མ་སྦྱོར་དུ་ཆི་གི་སོང་ཁྲིད་སྐབས་སུ་ད་བ་གི་གོ་བ་ལོན་འགྱོ་ནི་མ་རེད། ད་ཁྱོད་གོ་བ་སྐོར་ལོག་ཁྱི་ལོག་འགྱོ་ནི་རེད། ད་འདི་ཡིན་ན་ཆི་ག་ད་ནི་རེད་ཟེར་ན། ཆི་ག་འདོན་གོ་ནི་རེད་ཟེར་ན། སྐྱེས་བུ་མཛངས་པའི་སེམས་ནི། ནམ་མཁའ་ཡང་ཡི་གེར་སྣང་ལ། རྟ་མགྱོགས་པའི་བང་རླབས་ནི། ངམ་གྲོག་ཀྱང་ཐང་བར་འདུག་གོ་ཟེར་དེ་ག་འདོན་གོ་ནི་རེད། ད་དེ་གི་ནང་དོན་ཆི་ནི་རེད་ཟེར་ན། སྐྱེས་བུ་མཛངས་པ་གི་མཛངས་དེ་ལ་ཏུན་ཧོང་གཏེར་ཡིག་གི་ནང་ན་མང་ཆེ་ཤོས་ན་ད་ཨ་མཛངས་བྲིས་བཞག་གི་ཡ། ཨ་ཆེ་དེང་སང་འགྲོ་གི་ནོ་མ་མཛངས་ང་ས་ཞིག་མཛངས་དེ་རེད་མོ། ཏུན་ཧོང་གཏེར་ཡིག་གི་ནང་ན་མང་ཆེ་ཤོས་དེ་ཨ་མཛངས་བྲིས་བཞག་གི། ཨ་མཛངས་བྲིས་བཞག་གི། སྐྱེས་བུ་མཛངས་པའི་སེམས་ནི་ཆི་རེད་ཟེར་ན། ད་གི་ནམ་མཁའ་ཡང་ཟེར་གི་ནོ་ནམ་མཁའ་གི་ནམ་མཁའ་གི་ནང་དོན་རེད། ནམ་མ་བཞག་ན་མ་མཁའ་བཞག་ཁ། ནམ་མཁའ་ཡོད་ཀ། ཆུ་མཁའ་དབྱིངས་གི་ནམ་མཁའ་གན་རེད། ནམ་མཁའ་ཡང་ཡི་གེར་སྣང་ལ། རྟ་མགྱོགས་པའི་བང་རླབས་ནི། ངམ་གྲོག་ཀྱང་ཐང་བར་འདུག་གོ་དེ་ཟེར་ནི་རེད། འདི་གི་ནང་གི་ནམ་མཁའ་ཡང་ཡི་གེར་སྣང་ལ་ཟེར་གི་ནོ་སྤྱིར་བཏང་ཡིན་ན། སྤྱིར་བཏང་ཡིན་ན་ནམ་མཁའ་དེ་རུ་ཅང་འཆར་རྒྱུ་མེད་ཀ། ནམ་མཁའ་དེ་རུ་ཅང་འཆར་རྒྱུ་མེད་གི་མོ། ནམ་མཁའ་ནི་ཡི་གེ་འཆར་མི་ཐུབ་ཀ། ཡི་གེ་དེ་འཆར་དགོས་ན་ཡི་གེ་དེ་ཡིན་ན་མིན་ན་ད་ཤོག་བུ་གི་སྟེང་འབྲི་དགོས་ག། སྔོན་ཆད་ན་ཤོག་བུ་གི་སྟེང་འཆར་དགོས་ནི་ཟིག་མོ། ཡང་ན་ཅིག་རྩིག་ལྡེབས་འདྲ་མ། རྩིག་ཁ་འདྲ་མ། གང་ལྟར་ཀྱང་ཁ་རྟེན་གཞི་ཟིག་མེད་ན། རྟེན་ས་ཟིག་མེད་ན་ཡི་གེ་དེ་ཡིན་ན་ད་གི་ཤར་མི་ཐུབ་ཀ། དེ་ག་ད་ཆི་རེད་ཟེར་ན། སྐྱེས་བུ་མཛངས་པའི་སེམས་ནི་ནམ་མཁའ་ཡང་ཡི་གེར་སྣང་ལ་ཟེར་ནས། སྐྱེས་བུ་ཡིན་ན་ད་གི་མཛངས་པ་ཟིག་ཡིན་ན། སྐྱེས་བུ་མཛངས་པ་ཟིག་ཡིན་ན་དེ་གི་བློ་གི་བྱེད་པ་ལ་བརྟེན་ནས་ ད་ཆི་རེད་ཟེར་ན་ཡི་གེ་འདི་དག་གོ་དེ་ནམ་མཁའ་ནི་རང་གི་སེམས་ལ་སྣང་བར་བྱེད་ཐུབ་པ། གསལ་བོ་བྱེད་ཐུབ་པ། དེ་ཟེར་ནི་རེད་ཡ། དེ་གི་ནང་དོན་འདྲ་མོ་ད་ཤེས་ན་ད་ཆི་བྱེད་དགོས་ནི་རེད་ཟེར་ན། སྐྱེས་བུ་མཛངས་པ་གི་སེམས་འདི་ད་ཧ་ཅང་གི་གསལ་ཞིང་དྭངས་པ། ཁུ་གི་བློ་གི་ནང་ང་ད་མི་འཆར་ནི་ཟིག་མེད་ཟིག་འཆར་ཐུབ་པ་ཟེར་ནི་དེ་གི་ནང་དོན་རེད་ཡ། ད་དཔེ་ལེན་རྒྱུ་ན་ཆེ། སྔགས་གི་ནང་སོང་ན་དེ་ག་ཡོད་གི་མོ། འོད་མིག་སྒོམ། འོད་མིག་དེ་དག་གོ་དེ་གཟུགས་བརྙན་གི་ཚུལ་དུ་འཆར་རེ་ད་རང་གི་སྤྱི་གཙུག་ན་མར་འཁོར་རེ་ཐིམ་རྒྱུ་ད་དེ་ག་ཡོད་ག་དེའི་ནང་འདིར་དེ་ག་ཡོད་གི་མོ། དེས་ན་ད་འདི་གི་སྐྱེས་བུ་མཛངས་པ་གི་སེམས་དེ་ད་ཆི་ཟེར་གོ་ནི་རེད་ཟེར་ན་ད། བློ་གསལ་བ། ཡང་ན་བློ་ཤུགས་ཆེ་བ། ད་ཀུན་རྟོག་བླ་ན་མེད་པ། དེ་མོ་ཡིན་དུ་ཟེར་དང་ནི་རེད། ད་དེ་དོན་རེད། དཔེ་ཆི་རེད་ཟེར་ན། རྟ་མགྱོགས་པའི་བང་རླབས་ནི། ངམ་གྲོག་ཀྱང་འཁང་བར་འདུག་གོ་དུ་ཟེར་ནི་རེད། རྟ་མགྱོགས་པའི་བང་རླབས་ཟེར་གོ་ནོ། རྟ་མགྱོགས་མ། རྟ་ཅང་ཤེས། དེ་མོ་ཡིན་ན་རྟ་མགྱོགས་མ་ཡིན་ན་རྟ་མགྱོགས་མ་རྟ་མགྱོགས་མ་དེ་མོ་ཡིན་ན་ད་བང་རླབས་ཟེར་གོ་ནོ་གི། བང་རླབས་ཟེར་གོ་ནོ་གི། བང་གི་རྒྱུག་གོ་ནོ་གི་རླབས་དེ་ཞིག་དུ་ཟེར་ནི་རེད་ཡ། བང་གི་རྒྱུག་གོ་ནོ་གི་རླབས་དེ་ཁ་གི་ད་ཆི་རེད་ཟེར་ན་ད་ངམ་གྲོག་ཀྱང་འཁང་བར་འདུག་གོ་ཟེར། དེ་ཁ་གི་ད་ཆི་ཟིག་ཡེ་གཏོང་བ་ཟེར་ན་ད་ངམ་གྲོག་ཟེར་གོ་ནོ་གི་ངམ་གྲོག་ཟེར་ནི་རེད། ང་མ་བཞག་ངམ། ཀ་ར་ད་ཏྲ་ན་རོ་ཀྲོ་ག་བཞག་གྲོག་གན་ག་སྔོན་འཇུག་ཨ་གི་མེ་ནོ་ཡི་ལས་གོ་བ་ལེན་གོ་ནི་རེད། དེ་ལྟ་ན་ད་ངམ་གྲོག་ཀྱང་འཁང་བར་འདུག་གོ་ཟེར་ནི་རེད། འདིའི་འཁང་བ་འདི། སྤྱིར་བཏང་ཨ་ཆེ་དག་ཡིག་གི་ནང་བཙལ་ནི་ཟིག་ཡིན་གྱི་ན་འཁང་བ་ཟེར་དུས་སྐབས་སུ་ཆི་རེད་ཟེར་ན་ད་ཨ་ཆེ་ཧ་མེ་ནོ་གི་བུ་དེ་ལ་འཁང་བ་ཟེར་གོ། ཧ་མེ་ནོ་གི་བུ་དེ་ལ་འཁང་བ་ཟེར་གོ། ཡང་ན་ཧ་སུ་ཡིན་མི་ཤེས་ནོ་གི་བུ་དེ་ལ་འཁང་བ་ཟེར་གོ། ཨ་ཆེ་དེ་རེད་མོ། འཁང་བ་ཟེར་དུས་སྐབས་སུ་དེ་རེད། ད་འདི་རུ་ན་དེ་ཡིན་ན་རེད་ཟེར་ན་དེ་ཡིན་ན་མ་རེད། འདིའི་འཁང་བ་འདི་ཆི་རེད་ཟེར་ན་ཐང་བདེ་མོ། སྤང་བདེ་མོ། ཐང་བདེ་མོ་ཆུང་ཆུང་། ད་དཔེ་ལེན་རྒྱུ་ན་སྤང་ལེབ་ལྟ་བུ། ད་ཨ་ཆེ་ཨ་མདོ་ཁ་སྐད་གི་འདི་མྱིང་ང་ཐང་རྩེ་ཟེར་གི་པ། ཐང་རྩེ་ཟེར་གི། ད་ང་ཆེ་ཁ་སྐད་གི་ཐང་རྩེ་ཟེར་ནས་ཟེར་གི་ལ། ད་ཐང་ཆུང་ཆུང་། སྤང་ལེབ་མོ། དེ་མོ་གི་མྱིང་ང་ཆི་རེད་ཟེར་ན་ད་གི། ད་འཁང་བ་ཟེར་ནི་རེད། དེ་ལྟ་ན་ད་ཆི་རེད་ཟེར་ན་རྟ་ཁུ་གི་རྩྭ་ཡིན་ན་ད་ཁུ་བང་གི་རྒྱུག་གི་སོང་ན་ངམ་གྲོག་རྩྭ་གི་བརྩི་གི་ཡོད་ན་ར་ངམ་གྲོག་དེ་ཚོ་ར་ཐང་བདེ་མོ་བདེ་མོ་ཟིག་གི་ཁུ་གི། ཆི་ཟེར་གོ་ནི་རེད། རྟ་ཡི་ལ་ད་ཁུ་རྒྱུག་ཐུབ་བ་དེ་ཟེར་ནི་རེད་ཡ། ངམ་གྲོག་ཀྱང་འཁང་བར་འདུག་གོ་ཟེར་གོ་ནོ་ནང་དོན་དེ་རེད། འཁང་བ་ཟེར་གོ་ནོ་ཐང་ཆུང་ཆུང་གི་ནང་དོན་རེད་ཡ། ཐང་ཟིག་གི་ནང་དོན་དེ་རེད། ད་འདི་རུ་ཡིན་གྱི་ན་ད་གི་སྤྱིར་བཏང་ཏུན་ཧོང་དར་ཡིག་གི་ནང་འདི་རུ་ཁུ་གི། སྐྱེས་བུ་མཛངས་པ་ཟེར་དུས་སྐབས་སུ་སྤྱིར་བཏང་སྐྱེས་བུ་དམ་པ། ཡང་ན་ཡིན་གྱི་ན་ད་གི་སྐྱེས་བུ་མཛངས་པ་དང་དམ་པ་ཟེར། ཡང་ན་དེའི་ལྡོག་ཟླ་ན་སྐྱེས་བུ་བླུན་པོ་དང་སྐྱེས་བུ་ངན་པ་ཟེར་ནས་ལྡོག་ཟླ་དེ་ག་སྦྱོར་དགོས་གི་ཡ། སྐྱེས་བུ་མཛངས་པ་དང་དམ་པ་གཉིས་ཀ་གཅིག་ད་སྐྱེས་བུ་བླུན་པོ་དང་སྐྱེས་བུ་ངན་པ་གཉིས་ཀ་གཅིག་ཕལ་ཆེར་དེ་མོ་ཟིག་ནས་ད་སྦྱོར་དགོས་གི། དེ་གི་འདི་གི་མཛངས་པ་ཟེར་གི་ནོ། སྐྱེས་བུ་མཛངས་པ་ཟེར་གི་ནོ་དེ། ད་འདིར་སྐྱེས་བུ་མཛངས་པ་ཟེར་ལ་སྐྱེས་བུ་ཟེར་བཏང་ན་ར་ད་སྐྱེས་བུ་ཟེར་ན་ར་གོ་བ་བླངས་ན་ར་ཆོག་ནི་རེད། ད་ཡང་ཨ་ཆེ་གན་གི་སྟེང་ལ་ནང་དོན་རིག་པའི་གཞུང་གི་སྐྱེས་བུ་དང་སྐྱེས་བུ་གི་ཁྱད་པར་ད་དེ་ག་གོ་བ་དེ་མོ་ཆི་ཟེར་གོ་ན་གཏིང་ཟབ་པོ་ལ་ལེན་མི་དགོས་གི། དེ་རེད། དེ་དག་དེ་གཏམ་དཔེ་གཅིག་རེད། དེ་ནས་ད་ཆི་དེ་གོ་བ་ལྟ་ཡག་བྱེད་གན་ནི་ག་ན་རོ་གོ་གི་གཞུག་ན་ཚེག་ཚེག་གི་དེ་ནས་ཉག་ཤེས་བཞག་བཞག་པ། དེ་ནས་ཞེས་བྱ་བ་སྣང་ལ་ཟེར་ནས་ད་ཉག་ཤེས་བཞག་གི་བཞག་གི་ད་གན་ནི་ད་བར་ནི་ད་ཚེག་ཚེག་བཞག་གི་བཞག་གི་བཞག་བཞག་ནི་རེད་ཡ། དེང་སང་ཡིན་ན་ང་གི་གཞུག་ག་མ་གཏོགས་ཆི་ཚེག་འཇོག་གི་མེད་གི། གཞུག་ན་ཤེས་ཡོད་ན། སྔོན་ཆད་ཡིན་ན་ཏུན་ཧོང་དར་ཡིག་གི་ནང་ཡོངས་རྫོགས་ན་འདི་ག་བཞག་བཞག་ནོ་ངེས་ཡོད་ནི་མ་རེད། ད་གི་འདི་གི་ཁུ་གི PT992གི་ཡིག་ཆ་ད་ཡོངས་རྫོགས་ད་ཕལ་ཆེར་འདི་མོ་ཟིག་རེད། ཕལ་ཆེར་འདི་མོ་ཟིག་རེད། ད་ཤེས་གི་ངན་ཚོ་དེ་ལ་ཚེག་ཚེག་བཞག་གི་བཞག་གི་བཞག་གི་བཞག་ཡ་དེ་རེད། དེ་ནས་དེ་རིང་མན་ཆད་ནི་ཆི་སྟེ། ཉ་མ་ཤར་བས་ནི་ཉི་སྣང་བའི་བག་ཉལ་ཏོ། ཕོ་མཛངས་པའི་སེམས་ལ་ནི་ཉི་དྲན་པའི་བག་ཉལ་ཟེར་བཞག་པ། གན་ནི་ནི་ཟིག་བསྣན་བཞག་པ་ཟེར། ད་འདི་གི་མན་ཆད་ནི་ད་རུང་བསྣན་བཞག་ནི་མང་གི། བཅོས་བཞག་ནི་ཡི་གེ་འཆུག་སོང་བ་སུབ་དང་བཅོས་བཞག་ནི། བསྣན་བཞག་ནི་ཐིག་ཕྲེང་ཞིག་རེ་ཚོ་བསྣན་བཞག་ནི་དེ་ག་ཡོད་གི། འདི་དེ་ཡོང་དུས་སྐབས་སུ་ད། དེ་འདིའི་ཏུན་ཧོང་དར་ཡིག་འདི་དག་འདི་ཆི་རེད་ཟེར་ན། ད་རྩོམ་པ་པོ་གི་ཆེས་ཐོག་མར་བྲིས་ནོ་གི་ཁུ་གི་མ་ཡིག་རྒྱ་དག་གོ་དེ་དག་དེ་ཕལ་ཆེར་མིན་ནོ་ད་ཤེས་གི། སྔ་མ་སྔ་མ་ནས་འདི་དག་འདི་སུམ་པ། ད་སུམ་པའི་མ་ཤོག་ཆེན་མོ་ཟེར་ནས་མང་ང་བརྒྱུད། སྤྱི་ཚོགས་སྟེང་ན་མང་ང་བརྒྱུད། དེ་འདིར་རྩོམ་པ་པོ་ཟིག་གི་ཁུ་ཡི་གེ་བ་ཟིག་གི་ཁུ་ད་མ་ཡིག་བཅད་ལ་ད་ཏུན་ཧོང་གི་ནང་དེར་ལུས་སོང་ནོ་དེ་དག་དེ་ད་འདི་བལྟས་ན་ར་ཤེས་ནི་རེད། འདི་བལྟས་ན་ར་ཤེས་ནི་རེད་ཡ། དེ་ན་ད་ཡང་ཁུ་ག་ཡང་སྔ་མ་གི་ཡི་གེ་ཟིག་གི་སྟེང་ན་ཁུ་མ་ཡིག་བཅད་ནོ་གི་རྒྱུ་མཚན་གི། ཡི་གེ་ཁ་ཁེར་སྔོན་ཆད་གི་བརྡ་རྙིང་ལྟར་གི་གདམས་ངག་ལྟར་གི་དེ་ག་བྲིས་ཆོག་ནི་རེད། ཡི་གེ་ཁ་ཁེར་ཡང་ཆད་བསྡད་ནི་ཡོད་ནི་རེད་ཡ། ངོ་མ་གི་ཁུ་གི་འབྲི་གོ་བྲིས་ན་དབྱངས་ཆད་བསྡད་ནི། དབྱངས་ཆད་བསྡད་ནི། ད་རྗེས་འཇུག་ཆད་བསྡད་ནི། སྔོན་འཇུག་ར་དེ་མོ་ཆད་བསྡད་ནི། ད་དེ་ག་རེ་ཡོད་གི། དེ་ག་རེ་ཡོད་གི། དཔེ་བཞག་ན་ཉ་མ་ཤར་བས་ནི་ཉི་སྣང་བའི་བག་ཉལ་ཏོ་ཟེར་དུས་སྐབས་སུ་ཉ་མ་གི་ཆི་རེད་ཟེར་ན་ཉི་མ་རེད། ཨ་ན་དགེ་རྒན་སྔོན་ཆད་བརྡ་རྙིང་གི་ནང་ནི་ཉི་མ་གི་མྱིང་ང་ཉ་མ་ཟེར་ནི་རེད་ཟེར་ན་དེ་མ་རེད། ཉི་མ་གི་ནང་ང་ཉི་མ་ཟེར་ཆོག་གི། ཁུ་གི་འདི་ད་གི་PT་992་གི་ནང་འདི་ར་ལ་ཉི་མ་ཏག་ཏག་ཟེར་མ་གཏོགས་ཉ་མ་བ་གི་མེད་གི། འདི་ཁུར་མ་གཏོགས་མེད་གི། དེ་ན་ད་ཆི་རེད་ཟེར་ན་འདི་དག་འདི་ཡིག་ནོར་གི་ལོག་ད་ནི་རེད། ཁུ་གི་འབྲི་གོ་བྲིས་སྐབས་སུ་ད་གི་གུ་དེ་དག་ད་རང་བཞིན་གི་ད་ཆད་ལོག་སོང་ནི་རེད་ཡ། ཡིག་ནོར་འདྲ་མོ་ཤོར་སོང་ནི་རེད། ཁུ་གི་འབྲི་གོ་བྲིས་སྐབས་སུ་ཆད་སོང་ནི་རེད། འདི་ཉ་མ་འདི་ཉི་མ་གི་སྐད་མ་རེད་ཡ། ཉི་མ་གི་བརྡ་རྙིང་མ་རེད། དེ་ག་ད་འདིར་འདོན་གོ་བྲིས་སྐབས་སུ་ཉ་མ་ཤར་བས་ནི་ཉི་སྣང་བའི་བག་ཉལ་ཏོ་རེད་དྲ། ཁུ་གི་ཡིན་རྒྱུ་ཉི་མ་ཤར་བས་ནི་ཉི་སྣང་བའི་བག་ཉལ་ཏོ། ཕོ་མཛངས་པའི་སེམས་ལ་ནི་མྱི་དྲན་པའི་བག་ཉལ། ཕོ་མཛངས་པ་ནི་ཨོ་ད་དེ་ཕོ་མཛངས་པ་དེ་མན་ཆད་རེད། ཨོ་དེ་རེད། དེ་ན་ད་ཆི་རེད་ཟེར་ན། འདི་གི་གུ་ཆད་སོང་ནོ་རེད། འདི་གཞན་པ་ཞུ་གོ་བྲིས་སྐབས་སུ་ད་གཞན་པ་གི་མ་ཡིག་ཟིག་གི་སྟེང་ན་ཞུ་གོ་བྲིས་སྐབས་སུ་ད་ཆད་སོང་ནོ་གི་སྐོར་རེད། དེ་ན་ད་ཉི་མ་ཤར་བས་ནི་ཟེར་ན་ཤེས་གི། ད་ཉི་མ་ཤར་བཏང་ན་ཟེར་ནི་རེད། ཉི་སྣང་བའི་བག་ཉལ་ཏོ་ཟེར་གི་ནོ། ཉི་སྣང་ཟེར་གི་ནོ་གི་མི་སྣང་ཟེར་ནི་རེད། མི་སྣང་བའི་བག་མེད་དོ་དེ་ཟེར་ནི་རེད། ཉི་མ་ཤར་བཏང་ན་ད་མི་རིག་ས་གི་བག་ཙིག་ད་མེད་གི་ཟེར་ནི་རེད། ཨ་ན་བག་ཟེར་གི་ནོ་ནང་དོན་ཆི་ཟིག་རེད་ཟེར་ན་ད་གསང་བ་དང་ཡང་ན་གབ་པ། ཨ་ཆེ་ཁ་སྐད་གི་ནང་ན་ཧ་ཤོར་སོང་ཟིག་ཟེར་གི་ནོ། ཕག་ལ་ཤོར་སོང་ཟིག་ཟེར་གི་ནོ། ད་ཅིག་གསལ་ལ་མི་ཨ་ཆེ་གསལ་ལ་མི་གསལ་བ་དེ་མོ་ཡིན་ན་ཅིག་བག་གི་བུག་གི་ཙོ་ཟིག་ལ་དེ་མོ་ཟིག་ཟེར་བ་ས་བ་གི་མོ། གསལ་ལ་མི་གསལ་བ་གི་མྱིང་ང་བག་གི་བུག་གི་ཟེར། བ་ག་བཞག་བག། ག་གི་གུ། བ་ཞབས་ཀྱུ་བུ། ག་བཞག་བུག། བུག་གི་ཙོ་ཟིག་ཟེར། བག་གི་བུག་གི་ཟེར་གི་ནོ་གསལ་ལ་མི་གསལ་བ་ནང་དོན་དེ་མོ་ཟིག་རེད་ཡ། དེ་འཕྲོ་ད་ཆེ་ཤེས་གི་མོ། བག་ལ་ཉལ་ཟེར་གྱི་ཟེར་གི་མོ། བག་ལ་ཉལ་ཟེར། དེ་ལ་མི་སྣང་བ་གི་དོན་མོ། བག་ལ་ཉལ་ཟེར་དུས་སྐབས་སུ་སེམས་བསམ་བྱུང་གི་ནང་ན་ཡོད་མོ། བག་ལ་ཉལ་ཟེར་གྱི་ཟེར་གི་མོ། དེ་ར་མི་སྣང་བ་གི་དོན་རེད་མོ། གསལ་བོ་མིན་ནོ་གི་དོན་དེ་རེད་མོ། དེ་འཕྲོ་ད་དཔེ་ལེན་རྒྱུ་ན་ཡང་ཆེ་སྐད་ཡོད་ཀ། ཆེ་གཉེན་ཡི་གོ་བྲིས་ན་བག་མ་ཟེར་གྱི་ཟེར་གི་མོ། མག་པ་ཟེར་གྱི་ཟིག་ཡོད་ག། དེ་གི་བག་མ་དེ་གི་ནང་དོན་འདྲ་དེ་རེད། ནང་དོན་ཆི་ཟིག་རེད་ཟེར་ན་ད་ཉི་མ་དེ་བག་མ་དེ་དག་དེ་ད་མ་ཧྲི་ཚང་གི་སྐོར། ཨ་ཞང་ཚང་གི་སྐོར། མནའ་ཕུར་ཡོང་ཡི་ད་རི་ཀི་མ་བཞག་ག་ཁྱེར་འཇུག་ནི་དེ་མོ་ཟིག་རེད་མོ། རི་ཀི་མ་བཞག་ག་ཁྱེར་འཇུག་ནི་རེད། དེ་གི་རྒྱུ་མཚན་གི་ད་བག་མ་ཟེར་ནོ་གི་ནང་དོན་དེ་དེ་རེད་ཡ། བག་མ་ཟེར་དོན་གི་རྒྱུ་མཚན་དེ་རེད། ད་ང་ཆོ་བཤད་ཡིན་འདྲི། ད་ཁྱེད་ཆོས་དེང་སང་དེ་གོ་ནི་མ་རེད་ཡ། ཁྱེད་ཆོས་དེ་བརྒྱུད་རིམ་དེ་བརྒྱུད་མྱོང་ཡོད་ནི་ན་མེད་ནི་ན། ང་ཆོ་བཤད་ཡིན་འདྲི་སྐབས་སུ་བག་མ་སྐྱ་ལོག་ན་ད་དེ་ད་སྤྱིར་བཏང་ཟིག་ཞི་ལུ་ཆོ་འགྱོ་ནི་མ་རེད་ཡ། ད་བཤད་ཡིན་ན་ཡང་སོང་ན་ཆོག་ནི་རེད་མོ། དེ་ཧར་ཧ་སོང་ད་བག་མ་གི་ངོ་རིག་གི་དེ་ལ་ཡང་སྐོར་ཐ་རྒྱ་ཆི་གཏོང་གི་དེ་རིག་གི་དག་གི་དེ་ལ་ཧར་ཧ་འཛུལ་ལ། བག་མ་དེ་ཡང་ཁ་བག་ཁང་ནང་བུད་སོང་ན་ཡང་སོང་བ་དེ་དྲ་མ་ནང་ན་ད་ཤོག་ཤོག་གི་དྲ་མ་ཤོག་ཤོག་གི་རྒྱར་ཆག་ནི་དེ་མོ་ཡིན་ན་ཤོག་ཤོག་ད་ཁ་རོག་སོང་སྐྲ་དང་ད་བྱེད་ཤོག་སྐྲ་ཚག་ར། ད་སྐྲ་དང་ཁ་རོག་དེ་བག་མ་དག་ཆི་མོ་ཟིག་ཡིན་ནི་ནང་ཟིག་འདི་ད་རུང་ཉིན་གང་གོ་རིག་རྒྱུ་ཞིག་ལ་མེད་གི། འདི་ངོ་ཆི་ཟིག་ད་འདི་ནང་ཟིག་ལ་ལྟ་དེ་རེད་ཡ། བག་མ་ཟེར་ནོ་གི་ནང་དོན་ད་དེ་རེད། ཉི་མ་དེ་བ་གི་ཁ་རིག་མི་ཐུབ་ནོ་ཁྱོང་གི་ད་ག་བ་སྦས་ལ་འདུག་གོ་ནོ་གི་ད་བག་མ་ཟེར་དང་རེད་ཡ། ཨོ་ཡ། ཨོ་དེ་རེད། ད་ཁི་གི་མི་སྣང་བའི་བག་མེད་ཟེར། ཉི་མ་ཤར་བཏང་ན་ད་མི་རིག་ས་ཟིག་མེད་ཟེར་ནི་རེད། ད་ཁྱོད་ཧག་ཙིག་ལ་ཁྱི་གི་བག་ཙིག་ཅིག་མི་སྣང་ས་ཟིག་ད་བ་གི་མེད་དེ་ཟེར་དང་རེད། དེ་འཕྲོ་འགྱུ་ར་ད་གི་བག་མ་ཟེར་གོ་ནོ་འདི་ད་རུང་ཁི་གི་གོ་བ་གཞན་པ་བླངས་ན་ར་ཆོག་གི། དཔེ་ལེན་རྒྱུ་ན་གཅིག་ནི་མི་རིག་ནོ། གཉིས་པ་ནི་བག་དང་ལྡན་པ། ཚུལ་དང་ལྡན་པ། དེ་གི་དང་ཉི་མ་དེ་ད་ཞེ་གི་ཅིག་ཚུལ་དང་ལྡན་པ། ཚུལ་ལྡན་ཡིན་ལ། བག་ཡོད་ཚུལ་ལྡན་ཡིན་ལ། ད་དེ་ག་ཡོང་གོ་ག། དེ་གི་ཁི་ག་བག་དང་ལྡན་པ་ཟེར་ལ། བག་དང་ལྡན་པའམ་ཡང་ན་ཁི་གི་ད་མི་རིག་ནོ་གི་ད་ཁི་ག་བག་མ། དེ་ཟེར་ན་ར་ཆོག་གི། དེ་འཕྲོ་ཆེ་ཆང་འཐུང་ན་བག་མེད་ཟེར་ལ་དེ་ག་ཟེར་ག། དེ་འཕྲོ་འགྱུ་ན་སེམས་བསམ་བྱུང་གི་ནང་ན་བག་ཡོད་ཟེར་བག་མེད་ཟེར་ལ་དེ་ག་ཡོད་ག། འོ་ད་དེ་སངས་རྒྱས་པའི་རྒྱུ་མིན་ནོ་དེ་རེད་ཡ། ཆང་འཐུང་བ་གི་བག་མེད་གི་སོང་ད་གི་ཟེར་ན་ད་སྤྱིར་བཏང་ཡིན་ན་མྱི་ཟིག་ཡིན་ན་ཁི་འཚོ་བ་རོལ་གོ་དུས་སྐབས་སུ་འོ་ད་ཆི་ཟེར་ཟེར་ན། སྦས་རྒྱུ་གི་དོན་དག་མང་བ་ཡོད་གི་མོ། ཁྱི་སེམས་མ་དྲན་དྲན་དགོས་ཤེས། ཁྱི་ལ་ཡིད་ལ་ཡོང་ཡོང་དགོས་ཤེས། དེ་ག་བྱས་ན་མི་འགྲིག་གི་མོ། དྲ་ད་ཆང་འཐུང་གི་བག་མེད་གི་སོང་ད་གི་ཟེར་དུས་ད་ཁ་སངས་རྒྱས་པའི་རྒྱུ་གཅིག་ག་མེད་ལ་ད་ཡོངས་རྫོགས། རིག་མི་ཉན་ནོ་རིག་གི་བཞག། ལུས་སྟེང་གི་འགྱུ་ན་ལ་ལུས་གི་སྟེང་ན་ར་འགྱུ་ན་ད་གི་སྦས་རྒྱུ་ཡོད་གི་མོ། སེམས་གི་སྟེང་ན་ར་སྦས་རྒྱུ་ཡོད་གི་མོ། འོ་ད་ལུས་གི་སྟེང་གི་རིག་མི་ཉན་ནོ་ཡོངས་རྫོགས་རིག་གི་བཞག། ཁི་གི་དེ་བདག་ཡེ་མ་ཐུབ། སེམས་གི་སྟེང་ན་སྦས་རྒྱུ་ཡོད་ནོ་ཡོངས་རྫོགས་བཤད། ད་ཁ་ནང་ང་ཡོང་སྟངས་ང་དང་བྱེད་གོ་ནོ་དེ་མོ་ཡང་བག་མེད་གི་ལོག་ད་གི། ཆང་འཐུང་བག་མེད་གི་ལོག་ད་གི་དེ་ཟེར་ག་ཟེ། འོ་ད་དེ་གི་བག་གི་ནང་དོན་དེ་དེ་རེད་ཡ། དེ་གི་ད་ཆི་རེད་ཟེར་ན་ད་གི་ཉི་མ་ཤར་བས་ནི། ཉི་སྣང་བའི་བག་ཉལ་ཏོ་ཟེར་དོན་གི་རྒྱུ་མཚན་དེ་རེད། ཕོ་མཛངས་པའི་སེམས་ལ་ནི་མྱི་དྲན་པའི་བག་མེད་དེ་ཟེར་ཞོག་ག་ད་ཕོ་མཛངས་པ་ཟེར་གོ་ནོ་འདི་ཆི་རེད་ཟེར་ན་ད་གི། ད་སྐྱེས་བུ་དམ་པ། བློ་རིག་པ་ཅན། སྤྱང་གྲུང་འཛོམས་པ། ད་འགྱོ་ན་ད་གི་ཤེས་རབ་ཅན། དེ་མོ་ཡིན་ན་འགྱོ་ན་ད་སྐྱེས་བུ་དམ་པ་དེ་མོ་ཡིན་ན་ད། སེམས་གི་འགྱོ་ན་ད་གི་མནོ་བསམ་བཏང་ན་མགོ་འཁོར་འགྱོ་ས་ཟིག་ར་མི་ཤེས་ས་ཟིག་ག་གནས་ད་མེད་ཟེར། མི་ཤེས་ས་ཟིག་ག་གནས་ད་མེད་ཟེར། མྱི་དྲན་པའི་བག་མེད་ཟེར་གོ་ནོ་ད་དེ་རེད། མི་དྲན་ནི་གི་འགྱོ་ན་ད་གི་གནས་མེད། ཡང་ན་དོན་དག་མེད། ད་གསང་བའི་ཡུལ་ཐམས་ཅད་ཁུ་ཤེས་ཐུབ་པ་ཟེར། ཡིན་ན་མིན་ན་ཅིག་གཉིད་ཀི་རིག་གོ་ནི་དེ་མོ་ཟིག་མིན་ན་འདང་བརྒྱབ་ན་ད་ཚང་མ་ཤེས་འགྱོ་ནི་དེ་མོ་ཟིག་གི་མྱིང་ད་ཆི་རེད་ཟེར་ན། ཕོ་མཛངས་པའི་སེམས་ལ་ནི་མྱི་དྲན་པའི་བག་ཉལ་ཟེར་ནི་རེད། དེ་འཕྲོ་ཆེ་འགྱོ་ན་ད་གི་སེམས་སེམས་བྱུང་ནང་ན་ད་རུང་བག་ཆགས་ཟེར་ནི་ཡོད་ཀ་བག་ཆགས་ཟེར་ནི་ར་ཡོད་གི་མོ། འོ་ད་དེ་ཚང་མ་ད་དེ་རེད། དེ་གི་ནང་དོན་དེ་རེད་ཡ། ད་ངས་འདིར་ཚིག་འགྲེལ་བྱེད་གི་ད་ཡོད། གོ་དོན་འདྲ་མ་མཚན་ཉིད་འདྲ་མ་དེ་མོ་བྱེད་གི་མེད། དེའི་འཕྲོ། དེའི་འཕྲོ། ཕོ་མཛངས་པ་ནི་རིང་དུ་འགྲོགས་ཤིང་མཛའ་ལ། གསེར་གྱི་སྦྲམ་བུ་ནི་ཟངས་ལ་བརྡབས་ཀྱང་ལྕིའོ་ཟེར། ཕོ་མཛངས་པ་ནི་རིང་དུ་འགྲོགས་ཤིང་མཛའ་ལ། གསེར་གྱི་སྦྲམ་བུ་ནི་ཟངས་ལ་བརྡབས་ཀྱང་ལྕིའོ་ཟེར་གོ་ནོ་ཆི་རེད་ཟེར་ན། ཕོ་མཛངས་པ་ཡིན་ན་ཡུན་རིང་དུ་འགྲོགས་ན་ད་གཟོད་ཁུ་ག་འགྱོ་ན་ད་གི་མཛའ་བར་འགྱུར་ཟེར། མཛའ་བར་འགྱུར་དུ་ཟེར། ད་ཞེས་ལེགས་བཤད་འཕྲུལ་གྱི་དྲ་བ་གི་ནང་ན། ལེགས་བཤད་འཕྲུལ་གྱི་དྲ་བ་ཆེན་ལྷོ་ཁ་ནང་མ་ཁྲིད་བཏང་ནི་རེད་མོ། དེའི་ནང་ན་ཆི་ཟེར་ཡོད་ནི་རེད། འཕྲད་མ་ཐག་ཏུ་ངོ་ཤེས་མ་བྱེད་ཟེར། འདྲིས་མ་ཐག་ཏུ་བློ་མ་གཏད་ཟེར། བློ་མ་གཏད་ཟེར། དགའ་མ་ཐག་ཏུ་འཛུམ་མ་བསྟན་ཟེར། ཁྲོ་མ་ཐག་ཏུ་བཞིན་མ་བསྡུ། དེ་ཟེར་ཞོག་ག་དེ་ཟེར་ཞོག་གི་མོ། ད་མྱི་ཆི་ཟེར་གོ་ནི། སྤྱིར་བཏང་གི་མྱི། ཨ་ཆོ་བློ་དམན་ཟེར་གོ་ནི་ན། ཡང་ན་འགྱོ་ན་ད་གི་ད་མྱི་ཅིག་ཁ་མ་མེད་ནོ་ཟེར་གོ་ནི་ན། གང་ལྟར་ཀྱང་མྱི་དེ་ཅིག་ཨེ་ཟིག་སྐད་འདྲ་འགྲོ། སེམས་ན་སྐད་འདྲ་འགྲོ་མེད་ན་ཟེར་གོ་ནི་ར། ད་མྱི་དེ་ཅིག་ངོ་ཤེས་རུང་གི་ད་ཁུ་གསར་འགྲོགས་དེ་དགའ་ལ། ད་ཨ་རེ་མ་བཟང་ས་ཆེ། ད་དེ་སེམས་གཏམ་ཆེ། དེ་དགའ། གསར་འགྲོགས་དགའ་ག་ཨ་ཟི་སྐྱེས་བུ་དམ་པ་ཡིན་ན་གསར་འགྲོགས་དགའ་ནི་མ་རེད། མྱི་སྐད་ན་བརྟག་དཔྱད་ལས་ཀྱི་རེད། བརྟག་དཔྱད་ལས་དེ་དང་ཡིན་གི་ཡིན་གི་འགྲོགས་གི་འགྲོགས་གི་འགྲོགས་གི་ད། ད་ཁུ་ག་ཟི་མཛའ་གཅུགས་དེ་དག་དེ་ད་ཁུ་ལྟར་རྒྱུ་རེད། སེམས་གི་མཛའ་བརྩེ་དེ་དག་དེ་ད་ཧ་ར། འོ་ད་ཁྱོད་བཟང་ས་དེ་ད་ཆི་ཟེར་གོ་ནི། གཏིང་ཟབ་མོ་རེད། རྨང་གཞི་ཡོད་ནི་རེད། ཆགས་གི་བཞག་གི་ད་ཡོང་རྒྱུ་རེད། འོ་ད་ཁུ་གི་ཁྱོད་སྐྱེས་བུ་དམ་པ་ཟིག་ག་འགྲོགས་ན་ད་ཡུན་རིང་འགྲོགས་པ་དོ་དྲ་ད་བདེ་ཡིན་གྱི་ན་ཆི་རེད་ཟེར་ན། ཤ་ལ་ཚ་ནི་རེད། ཚུར་ཤ་ཚ་ནི་རེད། དེ་འགྲོགས་ན་འདོད་ནི་རེད། དེ་འགྲོགས་ན་ར་འགྲོགས་ན་འདོད་ནི་རེད། སྐྱེས་བུ་ངན་པ་ཅན་གོ་དེ་མགོ་ཐོག་ཁ་འགྲོགས་ན་འདོད་ནི་རེད། ཉི་མ་ཆ་ཙིག་གི་ད་འགྲོགས་ན་འདོད་ནི་མ་རེད། ཡང་ན་ཟླ་བ་ཆ་ཙིག་ཡང་ན་ལོ་ཆ་ཙིག་གི་ད་ད་དེ་རྒྱུ་མཚན་མེད། ད་དེ་ད་ང་རང་འགྲོགས་ད་ནི་མ་གཏོགས་ད་ཟེར་ནི་རེད་ཡ། ད་མཛའ་བ་ཡོད་ནི་མ་རེད། མཛའ་བ་ཡོད་ནི་མ་རེད། དེ་རེད། དེ་འཕྲོ་ད་གསེར་གྱི་སྦྲམ་བུ་ནི་ཟངས་ལ་བརྡབས་ཀྱང་ལྕིའོ་ཟེར་གོ། སྦྲམ་བུ་ཟེར་གོ་ནོ་འདི་ས་བ་བཏགས་སྦ། ར་བཏགས་སྦྲ། མ་བཞག་སྦྲམ། འམ་པ་ཞབས་ཀྱུ་འབུ་ཟེར་བཞག་ནོ་གི་བ་ཞབས་ཀྱུ་བུ་རེད། ཨ་ཆོའི་ཁ་སྐད་གི་ནང་ན་སྦྲམ་བུ་ཟེར་ནི་རེད། སྦྲམ་བུ་ཟེར་ནི་རེད། ད་སྦྲམ་བུ་ཟེར་ནི་འདོད་ན་ཁ་ཨ་མདོ་ཁ་སྐད་གི་ནང་ན་བ་གི་དེ་མི་བདེ་ག་ཨ་མདོ་ཁ་སྐད་འདི་མང་ཆེ་ཤོས་ཟིག་བརྡ་རྙིང་རེད་མོ། དེ་ན་ཨ་ཆོས་སྦྲམ་བུ་ཟེར་ནི་འདོད་ནི་རེད། འབུ་ཟེར་ནི་འདོད་ནི་རེད། འདི་ད་ཡིན་ནམ་ན་སྲིན་བུ་ཟེར་ནོ་ཁ་མ་ལ་ཨ་ཆོས་སྲིན་འབུ་ཟེར་ལ་འམ་པ་ཞབས་ཀྱུ་འབུ་དུག་ཟེར་ནི་རེད། སྲིན་འབུ་ཟེར་ནི་རེད། བུ་དེ་མང་ཆེ་ཤོས་ད་ཨ་ཆོས་འབུ་ཟེར་ནི་འདོད་ག་འབུ་ཟེར་ནི་འདོད་ག་དེ་ན་ད་སྦྲམ་བུ་ཟེར་གོ་ནོ་ར་ཡིན་རྒྱུ་སྦྲམ་བུ་རེད། ད་སྐད་དོག་གི་ཡིག་ནོར་མ་རེད་ཨ། ད་དང་པོ་གི་འབྲི་སྟངས་རེད། དང་པོ་གི་འབྲི་སྟངས་སྦྲམ་བུ་གི་མིང་ལ་སྦྲམ་བུ་ཟེར་ལ་བྲིས་ཆོག་གི། སྦྲམ་བུ་ཡིན་ན་ཆི་རེད་ཟེར་ན་ད། ད་དེ་བཞིན་དུ་ད་མན་ཆད་ན་འདི་མན་ཆད་ན་ད་བ་ཞབས་ཀྱུ་བུ་གི་མྱིང་ང་ད་འམ་པ་ཞབས་ཀྱུ་འབུ་ཟེར་ལ་བྲིས་ཆོག་ས་མང་ང་ཐོན་ན་ད་ཆི་དེ་ནི་མན་ཆད་ན་ཁུ་ཤེས་ཀྱི་རེད། ད་དཔེ་ལེན་རྒྱུ་ན། སྦྲམ་བུ་ཟེར་ན་ནང་དོན་ཆི་རེད་ཟེར་ན། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་སྦྲམ་ལ་ལྕི་ཟེར་ཏེ་ངས་ཁུ་ལེགས་བཤད་འཕྲུལ་གྱི་དྲ་བ་ཁྲིད་གོ་ཁྲིད་སྐབས་སུ་ར་དེ་བཤད་དང་། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་སྦྲམ་ལ་ལྕི་ཟེར། དེ་ཟེར་དུས་སྐབས་སུ་དཔེ་ལེན་རྒྱུ་ན་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་སྦྲམ་ལ་ལྕི་ཟེར་དུས་སྐབས་སུ། དཔེ་ཆ་ལ་ལ་གི་ནང་ན་འདི་སྦོམ་ལ་ལྕི་ཟེར་ནས་སྦྲམ་ཟེར་བཞག་འདི་སྦོམ་པོ་ཡི་ལ་འགྲེལ་ཆོག་ས་ཡོད་ནི་རེད། དཔེ་ཆ་ལ་ལ་གི་ལ་ཀ་ན་གླེང་གཞི་ཡི་ལ་འགྲེལ་ཆོག་ས་ཡོད་ནི་རེད། གླེང་གཞི། གླེང་གཞི་ཟེར་ན་ད་ཆི་ཤེས་གི་མོ། ད་དཔེ་ལེན་རྒྱུ་ན། ཡང་དག་ཡིག་གི་ནང་ན་དག་ཡིག་ར་ཆོས་འབྱུང་མཁས་པའི་དགའ་སྟོན་ར་དེ་མོ་གི་ནང་ན། རྒྱལ་པོ་ཐུགས་སྦྲམ་པས་བོན་བློན་རྣམས་གནམ་ལ་དགའ་བ་འདུལ་ཕྱིར་གནམ་ནས་བབས་སམ་ཞེས་གསུངས། དེ་ཟེར་དུས་སྐབས་སུ་དེ་ཐུགས་སྦྲམ་ཟེར་དུས་སྐབས་སུ་དེ་གི་ནང་དོན་དུ་ཆི་རེད་ཟེར་ན་ཐུགས་བརླིང་བ་དང་རྒྱ་ཆེ་བ། ད་དེ་གི་དོན་རེད་ཡ། དེ་གི་དོན་རེད། སྦྲམ་ཟེར་དུས་སྐབས་སུ་དེ་རེད། དེ་ན་དེའི་འཕྲོ་ད་རུང་དཔེ་ལེན་རྒྱུ་ན་སྦྲམ་བུ་ཟེར་ནི་ཟིག་ཡོད་ཀ། སྦྲམ་བུ་ཟེར་གྱི་སྐབས་སུ་དེ་ཆུང་ཆུང་གི་ནང་དུ་འདྲེས་ཡ་སྒམ་ཆུང་ང་ཅིག་ནི་རེད། སྦྲམ་གི་གཞུག་ག་བུ་ཟིག་སྦྱར་བཏང་ན། ད་ཆུང་ཆུང་གི་ལོག་ལྟ་ནི་རེད་ཡང་། ད་སྦྲམ་བུ་ཟེར་བཏང་ན་ཆེ། དག་ཡིག་གི་ནང་ན་དེ་ག་འདྲ་ཞོག་ས་ཡོད་ཆེ་མི་ག་དེ་ར་ད། དག་ཡིག་གི་ནང་ན། དངོས་རྫས་དབྱིབས་གྲུ་བཞི་ལེབ་གཅིག་གི་དབྱིབས་ཅན་གྱི་དངོས་པོ་ཟེར། ད་དཔེ་ལེན་རྒྱུ་ན་ཆི་མོ་ཡིན་དགོས་ནི་རེད་ཟེར་ན། ད་གསེར་གྱི་སྦྲམ་བུ་ཟེར་ནི་ཟིག་ཡིན་ན། གསེར་ལེབ་གཅིག་རེད། གསེར་ལེབ་གཅིག་ཟེར་གོ་ནོ་ཆི་རེད་ཟེར་ན། 金条 རེད། རྒྱ་སྐད་ཀྱི་ 金条 ཟེར་ག་ཟེར། ད་འདི་སྔོན་ཆད་ངས་དེ་གསེར་གྱི་སྦྲམ་བུ་ཟེར་ལ་མ་བསྒྱུར། སྦྲམ་བུ་ཟེར་ན་ཡང་སྒམ་ཆུང་ཆུང་ཆུང་བ་གོ་རྒྱུ་གི་ཉེན་ཁ་ཆེ་གི་ཟེར་ནས། ད་གསེར་གྱི་སྒམ་ཆུང་ཆུང་ཆུང་བ་གོ་རྒྱུ་གི་ཉེན་ཁ་ཆེ་གི། 金条 འདི་ཚུན་འཁོར་བསྒྱུར་དགོས་དུས་སྐབས་སུ་དེ་ག་ད་ངས་གསེར་གཅིག་ཟེར་ལ། ག་ས་འདྲ་ངས་སེ་ར་བཞག་གསེར་ལ་ཅ་བཏགས་ཅ་ཞབས་ཀྱུ་ཅུ་ག་བཞག་གཅིག་ཟེར་ལ། ད་དེ་ག་བསྒྱུར་ཡོད། དེ་ག་བསྒྱུར་ཡོད། གཞུང་གི་ཡིན་ན་གསེར་སྦྲམ་ཟེར་ན་ར་ཆོག་ཆོག་ནི་རེད་ཡ། གསེར་སྦྲམ་ཟེར་ན་ར་ཆོག་ཆོག་གོ་ནི་རེད། ད་གསེར་གྱི་སྦྲམ་བུ་ནི་དེ་ཟེར་ཆོག་ག། གསེར་གྱི་སྦྲམ་བུ་ནི་གསང་ལ་བཏབ་ཅིང་ལྕིའོ་ཟེར། གསེར་གྱི་སྦྲམ་བུ་ཟེར་གོ་ནོ་ད་ཡིན་རྒྱུ་ཆི་རེད་ཟེར་ན། ད་འདི་རུ་གསེར་གྱི་སྒམ་ཟེར་ལ་ད་དེ་ག་ཟེར་གྱི་མ་རེད། 金条 རེད་ད། 金条 ནི་ད་ཆི་རེད་ཟེར་ན་གསང་ལ་བཏབ་ཅིང་ལྕིའོ་ཟེར། གསང་ལ་བཏབ་ཅིང་ལྕིའོ་ཟེར། གསང་ལ་བཏབ་ཟེར་གོ་ནོ། རྒྱ་མ་ཚད་ན་ཟེར། རྒྱ་མ་ཚད་ན་ད་ཁི་ལྕི་མོ་རེད་ཟེར། ལྕི་མོ་རེད་ཟེར། ད་ལྗིད་མོ་རེད་ཟེར། དངོས་པོ་གཞན་པ་བལྟས་ན་ལྗིད་གི་མོ་ཁི། སྲང་ང་ཚད་ན་ད་ཁི། སྲང་ང་ཚད་དུས་སྐབས་སུ་ད། རྒྱ་མ་ཚད་དུས་སྐབས་སུ་ད་ཁི་ལྗིད་གི་མོ། གཞན་པ་བལྟས་ན་ལྗིད་གི་མོ། དེ་རེད། དེ་ག་ད་ཕོ་མཛངས་པ་འདི་གང་གི་དཔེ་བཞག་བཏང་ཟིག་ཟེར་ན་ད། 金条 དཔེ་བཞག་བཏང་ཟིག་ཡ། 金条 དཔེ་བཞག་བཏང་ཟིག། ད་འདི་གི་གསེར་གྱི་སྦྲམ་བུ་དེ། གསེར་གྱི་སྒམ་ཆུང་ཆུང་ཆུང་རྒྱ་མ་ཚད་ན་ཟེར་ན་ར་ཆོག་གི། ཡང་ན་གསེར་ལེབ་གཅིག། གསེར་གཅིག་དེ་དག་དེ་རྒྱ་མ་ཚད་ན་ཟེར་ན་ར་ཆོག་ནི་རེད། ད་གང་ལྟར་ཀྱང་གསེར་དེ་དག་དེ་རྒྱ་མ་ཚད་ན་ད་གཞན་དངོས་པོ་གཞན་ལ་བལྟས་ན་ལྗིད་གི། ད་དེ་དཔེ་ཕོ་མཛངས་པ་དེ་རིང་དུ་འགྲོགས་ཤིང་འདྲིས་ན་ད་ཁི་མཛའ་བར་འགྱུར་བ་ད་དེ་ལྟ་བུ་རེད་ཟེར་ནི་རེད། དེ་འཕྲོ། དེ་འཕྲོ་ཆི་སྟེ། བུ་ཚ་སྐྱེལ་ཏེ་ཟེར། འདིར་ཆི་སྟེ་ཨ། བཏབ་ཅིང་ལྕིའོ་ཟེར་ནས་འདི་བཏབ་ཅིང་ལྕིའོ་ཟེར་བཞག་ནོ་གན། གན་གི་ཚིག་ཕྲད་གན་གི་ཚིག་ཕྲད་ཞིང་སོགས་ཀྱི་སྦྱོར་ཚིག་གན་ན་ཞིབ་འདང་ཟིག་ཡོད་ཨ། བཏབ་ཅིང་ལྕིའོ་ཟེར། ཨ་ཆི་དེང་སང་འབྲི་ན་བཏབ་ཅིང་ལྕིའོ་ཟེར་ནི་མ་རེད། བཏབ་ན་ལྕིའོ་ཟེར་ནས་དེ་ལ་དོན་གི་ཕྲད་སྦྱར་བཏང་ནི་རེད། སྒྲ་འདིར་བཏབ་ཅིང་ལྕིའོ་ཟེར་བཞག། འདི་ཆི་གི་ཡོད་གི་ཆི་གི་མེད་གི། ཆི་གི་མེད་གི་ཨ། འདི་ཞིབ་འདང་ཟིག་ཡོད། དེ་ནས་ཆི་རེད་ཟེར་ན་བུ་ཚ་སྐྱེལ་ཏེ་སློབ་སྦྱོང་མ་བྱས་ན་ནི་གཏི་མུག་གི་གཞི་སྟེ་སྐྱེས་པའི་དོན་རྙེད་དོ་རྙེད་ལ་ཟེར། ལྟོ་རྒྱབ་ཀྱི་དྲོན་ཆེའོ་ཟེར། ཁང་བ་བརྩིགས་ཏེ་སྒོ་མ་བཏགས་ན་ནི་རྐུན་མའི་སྲང་ལམ་སྟེ་ཁ་ལན་གྱི་ཚེགས་ཆེ་ལ་ཞེས་པའི་དོན་རྙེད་དོ་ཟེར། འདི་ཚན་པ་ཞིག་རེད་ཡ། འདི་ཚན་པ་ཞིག་རེད། ད་འདིའི་ནང་ན་ད་མི་འདྲ་བ་ཟིག་ཆ་ཙིག་ཐོན་ད་ནི་རེད། དཔེ་ལེན་རྒྱུ་ན་བུ་ཚ་སྐྱེལ་ཏེ་གཞུང་གི་ད་སྐྱ་གི་ཏེ་རེད་ལ། འདི་རུ་ཏེ་ཟེར་ཆོག་གོ། དེ་འཕྲོ་ད་སློབ་སྦྱོང་ཟེར་གོ་ནོ་ཡི་གེ་གན། སློབ་སྦྱོང་གི་ཡི་གེ་གན་ས་ལྷ་བཏགས་ན་ལྷ་ན་རོ་སློ་བ་ས་བཞག་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོང་བ་ས་བཞག་སྦྱོང་། གཉིས་ཀ་ཡང་འཇུག་བཞག་ཆོག་གཉིས་ཀ་ཡང་འཇུག་བཞག་གན་ཆིག་སོང་ཟེར་ས་འགྱོ་ནི་མ་རེད། དེང་སང་ཆེ་ཡང་འཇུག་གི་ཡོད་ནི་མ་རེད། ད་སློབ་སྦྱོང་ཟེར་དུས་སྐབས་སུ། ད་གཞུང་གི་ངའི་སློབ་སྦྱོང་ཟེར་གོ་ནོ་གི་ཡི་གེ་གན་ད། ཡི་གེ་གན་གང་ན་རེ་ཡོད་གི་ར། ཏུན་ཧོང་དར་ཡིག་གི་ནང་ན་ཆེས་ཐོག་མ་རིག་ནོ་གན་ཡིན། ཆེ་དེང་སང་རྒྱ་སྐད་གི་学习 ཟེར་ན་ད་སློབ་སྦྱོང་ཟེར་ལ་བསྒྱུར་ཆོག་ནི་རེད། ཆེ་འཚོ་བ་གི་ནང་ན་ར་དེ་རེད། སློབ་སྦྱོང་སློབ་སྦྱོང་ཟེར་གི་ད་ནི་རེད། ད་འདི་ར་དེ་རེད། འདི་ར་ལ་སློབ་སྦྱོང་དེ་དེ་རེད་ཡ། བུ་ཚ་སྐྱེལ་ཏེ་སློབ་སྦྱོང་མ་བྱས་ན་ནི་ཟེར་གོ་ནོ་གི་སློབ་སྦྱོང་གན་ཆེ་དེང་སང་གི་སློབ་སྦྱོང་ར་གཉིས་ཀ་གཅིག་ར་གཅིག་རེད། འདི་ཏུན་ཧོང་དར་ཡིག་གི་ནང་ན་ངས་ཆེས་ཐོག་མར་རིག་ནས། སློབ་སྦྱོང་མ་བྱས་ན་ནི་གཏི་མུག་གི་གཞི་སྟེ་སྐྱེས་པའི་དོན་རྙེད་ལ་ལྟོ་རྒྱབ་ཀྱི་དྲོན་ཆེའོ་ཟེར། བུ་ཚ་སྐྱེལ་ཏེ་ཟེར་གོ་ནོ། ད་བུ་ཚ་སྐྱེད་སྲིང་བྱེད་པའི་ཚེ་ན་ཟེར། བུ་ཚ་ཟེར་གོ་ནོ་གན་བུ་དང་ཚ་བོ། བུ་དང་ཚ་བོ་རེད། ད་ཨ་མདོ་ཁ་སྐད་གི་ནང་ན་ད་རུང་དེ་བལྟས་ན་དོ་བརྡ་རྙིང་བོ་སྦྱར་ཆོག་གི། ཆི་རེད་ཟེར་ན་བུ་ཙ་ཟེར་ནས་འདི་བལྟས་ན་ད་རུང་བརྡ་རྙིང་བ་སྦྱར་ཆོག་གི། བུ་ཙ་ཟེར་ནས་དེ་བུ་ཚ་གི་ཁུ་གི་བརྡ་རྙིང་རེད། ཨ་མདོ་ཁ་སྐད་དེ་ད་རུང་བརྡ་རྙིང་རེད། ན་ཨ་མདོ་ཁ་སྐད་གི་ནང་ན་བུ་ཚ་ཟེར་དུས་སྐབས་སུ་ཆི་གང་ང་གོ་རྒྱུ་རེད་ཟེར་ན། ད་བུ་དང་ཚ་བོ་ལ་གོ་རྒྱུ་ཟིག་ལ་ཡོད་ནི་རེད། གཞུང་གི་ཞི་ལི་ཆོ་ཚང་མ་གི་མྱིང་ང་བུ་ཚ་ཟེར་ས་ཟིག་ར་ཡོད་ནི་རེད། དེ་ངེད་གི་བུ་ཚ་རེད་ཟེར་དུས་སྐབས་སུ་ངེད་གི་ཞི་ལི་ཟིག་རེད་ཟེར། ད་ཞི་ལི་ཟིག་འདྲི་ཡང་ན་བུ་ཡིན་དགོས་འདི་ད་ཡང་མིན་ན་ཚ་བོ་ཡིན་དགོས་ད་འབའ་སོ་གཅིག་རེད་ཡ་དེ་འཇའ། ཨོ་ལེ། གལ་ཏེ་སློབ་སྦྱོང་མ་བྱས་ན་ནི་གཏི་མུག་གི་གཞི་སྟེ་ཟེར། ཁྱེད་དེ་སློབ་སྦྱོང་མ་ཡིན་ན་ད་ཁྱོད་གཏི་མུག་གི་གཞི་ཡིན་ཟེར་ན་ད་གཏི་མུག་ནང་དོན་གོ་གི། ད་ངས་འདིར་འགྲེལ་བཤད་རྒྱག་མི་དགོས་གི། སློབ་སྦྱོང་མ་བྱས་ན་ནི་གཏི་མུག་གི་གཞི་སྟེ་ཟེར་ན། བུ་ཚ་སྐྱེད་དེ་བུ་ཚ་སྐྱེད་སྲིང་བྱེད་པའི་ཚེ་ན་སློབ་སྦྱོང་ལ་འབད་པ་མ་བྱས་ན་འོ་ད་གཏི་མུག་གི་འབྱུང་ཁུངས་ཡིན་ཏེ། ད་རིག་པ་མི་གསལ་བའི་འབྱུང་ཁུངས་རེད་ཟེར། ཡང་ན་བླང་དོར་མི་ཤེས་པའི་གཞི་མ་རེད་ཟེར། ད་གཏི་མུག་དེ་རེད། རིག་པ་མི་གསལ་བའི་འབྱུང་ཁུངས་སམ་ཡང་ན་བླང་དོར་མི་ཤེས་པའི་གཞི་མ་ཡིན་པས། ད་ཁྱེད་སྐྱེས་པ་དེས་དོན་མེད་པར་བྱས་པ་ཡིན་ལ་ལྟོ་རྒྱུག་གྲོན་པ་ཙམ་མོ་ཟེར། ད་ཁྱེད་སྐྱེས་ནོ་དེ་ནང་དོན་གཅིག་ར་མེད་གི་ཟེར། ཁྱེད་རང་ང་སྡུག་ཐག་བཏང་ཟིག་ཟེར། རང་ང་སྡུག་ཐག་བཏང་ཟིག་ཟེར། ད་ལྟོ་རྒྱུག་གི་གྲོན་ཆེའོ་ཟེར་ན་ད་ཁྱེད་ལྟོ་ཆི་ཟེར་ཡ་དང་། ད་དཔེ་ལེན་རྒྱུ་ན་རྒྱབ་ཆི་ཟེར་ཡ་བཏང་ནོ་རེད་ཟེར། དེ་ནང་དོན་ཆི་རེད་ཟེར་ན། ཁྱེད་རང་ང་ཟ་རྒྱུ་ལག་གོན་རྒྱུ་ལག་ནོ་དེ་ཁེར་མོ་རེད་ཟེར། བུ་ཚ་སྐྱེད་སྲིང་བྱེད་པའི་ཚེ་ན་ད་སློབ་སྦྱོང་མ་ཡིན་ན། ད་ཆི་རེད་ཟེར་ན་ད་མི་ཤེས་པའམ་ཡང་ན་མ་རིག་པ་གི་འབྱུང་ཁུངས་སམ་བླང་དོར་མི་ཤེས་ནོ་གི་གཞི་མ་ཟིག་སྐྱེས་བཏང་ནི་རེད། དེ་བཏང་ན་ད་དེ་དོན་མེད་གི། དེ་དག་དེ་ད་ཆི་རེད་ཟེར་ན་ད་ཁ་གི་ཟ་རྒྱུ་རྒྱབ་གི་གོན་རྒྱུ་ཡིན་གྱི་ན་ད་གི་ཆི་ཟིག་སུ་བཏང་ན་མ་གཏོགས་ད་ཁྱོད་གཅིག་ར་མེད་གི་ཟེར། དེ་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ཁང་བ་བརྩིགས་ཏེ་སྒོ་མ་བཏགས་ན་ནི་རྐུན་མས་གསང་སྟེ་མཁར་ལེན་གྱི་ཚེགས་ཆེ་ལ་བྱས་པའི་དོན་རྙེད་དོ་ཟེར། འདི་གི་ཡི་གེ་གན། ར་གི་འོག་ཡ་བཏགས་ཟིག་ན་མ་ཟིག་བྲིས་ཆོག་ནོ་གན། ད་ཏུན་ཧོང་གཏེར་ཡིག་ངས་ཆོ་མ་ཡིག་གི་སྟེང་ནས་འཇོག་དགོས་ཟེར་གི་ནོ་གི་རྒྱུ་མཚན་ད་གན་རེད། གན་ར་ཙ་བཏགས་རྩ་རེད་ཡ། གན་ར་ཙ་བཏགས་རྩ་རེད། ད་རྒྱུགས་སྤྲོད་བཏང་ཟིག་ཡ། གན་རྒྱུགས་སྤྲོད་བཏང་ཟིག་ད་ཡང་ཁུ་གི་ཆི་ཟེར་གོ་ནི་རེད། ཁྱེད་ཆོས་ཡིག་གཟུགས་ཚོ་ཞིབ་འཇུག་ཡིན་ནི་དེ་མོ་ཟིག་ན་གན་གི་ལ་ཀ་ནི་ར་ཙ་བཏགས་རྩ་འབྲི་གོ་སྐབས་གི་པི་ཧ། སྙིགས་རིམ་དེ་དག་དེ་ཆི་ཀ་ད་ནི་ར། ད་ཕལ་ཆེར་ཤེས་ནི་རེད། ཡིག་གཟུགས་ཞིབ་འཇུག་ཡིན་ནི་རེད། གན་ན་ཞིབ་འཇུག་ཡེད་རྒྱུ་ནི་རེད་ཡ། ད་གན་ན་ར་གི་འོག་ཡ་བཏགས་ཟིག་འདྲ་མ་ཡ་བཏགས་ཡང་དེ་ན་ཡང་རིང་བོ་ཟིག་ག་རྔ་མ་རིང་བོ་ཟིག་ག་གན་མོ་ཟིག་ཡ་ར་བྲིས་ཆོག་ནོ་གན་ཆི་རེད་ཟེར་ན། ར་ཙ་བཏགས་རྩ་རེད། ར་ཙ་བཏགས་རྩ་རེད། ར་ཙ་བཏགས་རྩ་གི་གུ་རྩི་ག་ས་བཞག་རྩིག་བརྩིགས་ཏེ་སྒོ་མ་བཏགས་ན་ནི་རྐུན་མས་གསང་ལམ་སྟེ་མཁར་ལེན་གྱི་ཚེགས་ཆེ་ལ་བྱས་པའི་དོན་རྙེད་དོ། དེའི་འཕྲོ་ད་འགྱེ་ན་ད་གི། འདི་ད་འདིར་གཞུང་གི་སློབ་གྲྭ་སློབ་སྦྱོང་ཅན་གོ་ད་ལྟར་དེ་ང་ཙག་ཙིག་ཟིག་བྱེད་རྒྱུ་གི་ན་ད་སྐྱེ་ར་དང་། ཁྱེད་ཁང་བ་བརྩིགས་བཏང་ཟིག་ཟེར་ནི་རེད། ད་ཁང་བ་བརྩིགས་བཏང་ཟིག་ན་ཁང་བ་ལས་བཏང་ཟིག་ནི་རེད་མོ། ཁྱེད་ཁང་བ་ལས་བཏང་ཟིག་ཟེར་ནི་རེད། ཁང་བ་ལས་བཏང་ཁང་བ་སྒོ་མ་བཏགས་ན་ནི་ཟེར་གོ་ནོ་ཁང་བ་སྒོ་མ་སྤེལ་ན་ཟེར་ནི་རེད། རྐུན་མས་གསང་སྟེ་ཟེར་ན་ཁྱེད་རྐུན་མ་གི་སྲང་ལམ་བཅད་བཏང་ཟེར་ནི་རེད། གསང་ཟེར་གོ་ནོ་གི་སྲང་ལམ་གི་དོན་རེད། རྐུན་མ་འགྱོ་ས་བཅད་བཏང་ཟེར་ནི་རེད། སྲང་ལམ་ཟེར་ན་ད་དེ་རེད། དོན་གྱིས་འདིར་སྲང་ལམ་ཟེར་ནས་ད་རྒྱ་སྲང་ཟེར་གོ་ནི་མ་རེད་ཡ། རྐུན་མས་གསང་སྟེ་ཟེར་གོ་ནོ་རྐུན་མ་འགྱོ་ས་བཅད་བཏང་ཟེར་ནི་རེད། རྐུན་མ་འགྱོ་ས་བཅད་བཏང་ནི་རེད་ཟེར་ནི་རེད། ཁྱེད་ཁང་བ་བརྩིགས་བཏང་ང་། དེ་ནས་ད་ཁྱེད་ཁང་བ་དེ་སྒོ་མ་སྤེལ་ན། འོ་ད་རྐུན་མ་འགྱོ་ས་བཅད་བཏང་ནི་རེད་ཟེར་ནི་རེད། ད་ཁྱེད་ཆི་རེད་ཟེར་ན་ད། ཁང་བ་བརྩིགས་ནོ་དེ་རང་ང་དོན་མེད་ལ་བརྩིགས་བཏང་ནི་རེད་ཟེར་ནི་རེད། ད་ཁྱེད་མཁར་ལེན་གྱི་ཚེགས་ཆེ་ལ་ཟེར་ཞོག་ག་མཁར་ལེན་འདི། མ་མཁའ་ར་བཞག་མཁར་ལ་ན་བཞག་ལེན། འདི་གཞུག་མ་གི་དག་ཡིག་གི་ནང་ན་ར་ཡོད་ནི་རེད། ཚིག་གི་ནང་ན་རྩོམ་གི་ནང་ན་ར་ཡོད་མཁར་ལེན་འདི། ད་ལམ་རིམ་ཚོ་དུ་མོ་དེའི་ནང་འགྲེལ་བཤད་གི་ནང་དུ་ར་ཡོད། མཁར་ལེན་ཟེར་གོ་ནོ་མཁར་ལས། ཡང་ན་ཁང་བ་བཟོ་གོ་ནོ་དེ་མྱིང་ང་ད་མཁར་ལེན་ཟེར་ནི་རེད་ཡ། མ་མཁའ་ར་བཞག་མཁར་ལ་ན་བཞག་ལེན་མཁར་ལེན་ཟེར་གོ་ནོ་མཁར་ལེན་གྱི་ཚེགས་ཆེ་ལ་བྱས་པའི་དོན་མེད་དོ། མཁར་ལེན་འདི་ཆི་རེད་ཟེར་ན། ཁང་བ་གི་མཁར་ལས་སམ་ཡང་ན། ཁང་བ་གསར་བཟོ། དེ་རེད། དེ་ཡི་གེ་ཁ་ར་བཞག་གཞུག་མ་གི་བསྟན་བཅོས་གི་ནང་ན་ཁ་ར་བཞག་མཁར་ལ་ན་བཞག་ལན་ཟིག་ལ་བྲིས་ཆོག་ས་ཡོད། མ་མཁའ་ར་བཞག་མཁར་ལ་འགྲེང་བུ་ལས་ན་བཞག་ལན་ཟིག་ལ་གན་ན་འགྲེང་བུ་བྲིས་ཆོག་ས་ར་ཡོད། ཡང་འགྲེང་བུ་བྲིས་མེད་ལ་ད་གི་ཨུ་ཆོ་ཏུན་ཧོང་གཏེར་ཡིག་ནང་བཞིན་དུ་མ་མཁའ་ར་བཞག་མཁར་ལ་ན་བཞག་ལན་ཟིག་ལ་དེ་ག་བྲིས་ཆོག་ས་ར་ཡོད། འདི་འབྲི་སྟངས་མི་འདྲ་བ་ཆ་ཙིག་གཞུག་མ་གི་བསྟན་བཅོས་གི་ནང་ན་དེ་ག་བྱུང་ད་གི། མཁར་ལེན་གྱི་ཚེགས་ཆེ་ལ། བྱས་པའི་དོན་མེད་དོ་ཟེར་གོ་ནོ་ད་ཆི་རེད་ཟེར་ན། ཁྱེད་སྡུག་བཏང་ནོ་དེ་ད་དོན་མེད་རེད་ཟེར་བཏང་ནི། གཞུང་གི་བྱས་པ་འདི་ཨ། བྱས་པ་འདི། ཆེ། བྱས་པ་འདི་ད་བྱ་བ་བྱས་པ་ཟེར་ན་ར་ཆོག་ནི་རེད་དྲ། མང་ཆེ་ཤོས་ནི་ད་རུང་བྱས་པའི་དོན་མེད་དོ་ཟེར་གོ་ནོ་ཁྱེད་བྱས་རྗེས་བཞག་ནོ། བྱས་རྗེས་བཞག་ནོ། དེ་ལ་དོན་མེད་ཟེར་ནས། དེ་ག་གོ་དགོས་ས་མང་། བྱས་པ་འདི་བྱས་པ་ཆེ་ཟེར་སྐབས་སུ་བྱས་རྗེས་ཆེ་བ། དེ་ལ་གོ་དགོས་ས་མང་། བྱས་པའི་དོན་མེད་དོ་ཟེར་ཆོག་ཡ་དེའི་འཕྲོ། དེའི་འཕྲོ་ཨ། དེའི་འཕྲོ། ད་གང་ཐོན་དང་ཟིག་འདི་རྩ་ལ་མི་ཉན་གི་འདི་ལ་གན་ད། མི་གཡོན་ཅན་གྱི་ཟིག་ལ་གན་ན་སྐད་ཟིག་བཞག་ཆོག་གི། ཀ་ཡ་བཏགས་ཀྱ་ཀ་ཡི་ཀ་ཡ་བཏགས་ཀྱ་གི་ཀྱི་ཟིག་བཞག་པ། མྱི་གཡོན་ཅན་གྱི་ཚིག་སྐྱུ་རུ་ར་ལ་ནི་ཡིད་ལ་མ་བཞག་ལ། རླུང་ལངས་པའི་སྤྲིན་ལ་ནི་ཚད་མར་མ་བཟུང་ཟེར། གན་གི་ས་ར་བཏགས་སྲ་གི་གུ་སྲི་ན་བཞག་སྲིན་ཟིག་འདྲ་མ་ཟིག་ཡང་ས་ར་བཏགས་སྲ་གི་གུ་སྲི་ན་བཞག་སྲིན་མིན་ནས། དེ་གི་མགོ་ན་ཡང་ཁོ་ར་ཡང་ཁི་གི་ཅིག་ཤ་ལ་ཁྱེར་སོང་ན་གི་སྐེ་ན་ཐུག་ད་ནི་གེ་མོ་ཟིག་ཡོད་ག་ཡིག་ཟིག་གེ་མོ་ཟིག་ཡོད་ནོ་གེ་སྤྲིན་འདྲ་ཡ། གེ་ཅིག་ར་མེད། ངས་འདི་མགོ་བྲིས་ན་ར་ཅིག་མེད། དེ་རྒྱུ་མཚན་ཆི་རེད་ཟེར་ན། སྔོན་ཆད་ན་ས་མགོ་འདོགས་ཅན་དེ་དག་དེ་ཟུར་ཀ་བཏགས་བཞག་ནི་རེད། ས་སྔ་ན་བྲིས་དང་འདོགས་ཅན་དེ་ཟུར་ཀ་བཏགས་པ་ཟུར་ཀ་བཏགས་བཞག་ནི་རེད། དེ་ག་ད་པ་དེ་ད་གེ་འདྲ་ག་བྲིས་བཏང་ནི་རེད། པ་དེ་ད་གེ་འདྲ་ག་ད་སྟབས་བདེ་ལ་བྲིས་བཏང་ནི་རེད། ཟུར་ཀ་དེ་ག་བྲིས་བཏང་ནི་རེད། འོ་ལེ། དང་པོ་ད་རིག་གི་ནང་བལྟས་ན་ད་གེ་ཤེས་ནི་རེད། སྔོན་ཆད་ན་མགོ་ཅན་དེ་ཟུར་ཀ་བྲིས། མགོ་ཅན་གི་འདོགས་ཅན་དེ་དག་དེ་ཟུར་ཀ་བྲིས་ལ་དེ་ག་བཞག་ནི་རེད། ས་བྲིས་དང་ད་ས་ཁ་ཚང་ང་བྲིས་དང་དེ་གི་ད་ཧན་ཆད་ཟུར་ཀ་ནི་ད་པ་བྲིས། དེ་གི་ད་ར་བཏགས་བྲིས་དང་ད་གེ་སྤྲིན་རེད། རླུང་ལངས་པའི་སྤྲིན་ལ་ནི་ཚད་མར་མ་བཟུང་། སྲིན་གི་སྲིན་ཡིན་དང་ད་ཁི་གེ་སྲིན་གེ་སྤྲིན་ལ་འཇུག་གོ་ནི་མ་རེད་ཡ། གེ་ཡིག་གཟུགས་བྱུང་གི་སྤྲིན་ཡིན་ལ་བྲིས་བཞག་ནི་རེད། ཡིག་གཟུགས་སྤྲིན་རེད། མི་གཡོན་ཅན་གྱི་ཟེར་བཞག་ག་དེ་གེ་ཀ་ཡིག་གེ་བྲིས་བཞག་ཀ་ཡིག་ཀ་ཡིག་གི་ཀྱ་གི་གེ་བྲིས་བཞག་མི་གཡོན་ཅན་ཟེར་གོ་ནོ་མི་གྱ་གྱུ་གཡོ་ཅན། དེ་རེད། འདིར་སྐྱུ་རུ་ཟེར་གོ་ནོ་གེ་ཁ་གསག་གི་ཚིག་ངོ་བསྟོད་ཚིག་ངོ་བསྟོད་ཀྱི་ཚིག་དེ་མོ་གི་མྱིང་ད་སྐྱུ་རུ་གི་ཚིག་ཟེར། ཡང་ན་ཁ་གསག་གམ་ཡང་ན་ངོ་བསྟོད་ཀྱི་ཚིག་དེ་ལ་ད་སྐྱུ་རུ་ཟེར་ནི་རེད། སྐྱུ་རུ་ལ་ནི་ཡིད་ལ་མ་བཞག་ལ་ཟེར་ནི། མྱི་གཡོ་སྒྱུ་ཅན་གི་ཁྱོད་ངོ་བསྟོད་ཡེད་གོ་ནོ་གི་སྐད་ཆ་དེ་དག་དེ་ད་ཁྱོས་སེམས་མ་མ་འཛིན་ཟེར་ནི་རེད། ཁྱོས་དེ་སེམས་མ་མ་འཇོག་ཟེར་ནི་རེད། ཡང་ན་ཁ་གསག་གི་ཚིག་དེ་དག་དེ་ད་ཁྱོས་སེམས་མ་མ་འཛིན་ཟེར། ད་རང་ང་རང་ང་ཡིན་ནི་རེད། ཁྱོད་དགོས་མཁོ་ཟིག་གི་ཆེད་ལ་ད་བཤད་ནི་རེད་ཟེར། ད་ཁྱེད་དེ་གི་ལ་རྩེ་རེད་ཟེར་ནི་རེད། འོ་ལེ། དེ་གི་ད་ཁྱེད་དེ་སེམས་མ་མ་འཛིན་ཟེར་ནི་རེད། གན་གི་ཁོ་བསྟོད་པ་ཡེད་གི་ར་གན་ཁོ་དགའ་གོ་གི། གན་གི་ཁོ་བརྩི་བཀུར་ཡེད་གོ་གི། གན་གི་ད་ཁོ་ངོ་མ་གི་ཡིན་གྱི་ན་ད་གི་སེམས་གི་གཏིང་ནས་དང་བ་ཡེད་གོ་གི། མོས་པ་ཡེད་གོ་གི། ཁྱེད་དེ་མོ་མ་དྲན་ཟེར་ནི་རེད། དེ་དཔེ་བཞག་ན་ཆི་རེད་ཟེར་ན། རླུང་ལངས་པའི་སྤྲིན་ལ་ནི་ཚད་མར་མ་བཟུང་ཟེར་འདུག་ག་རླུང་ལྡང་གོ་དུས་སྐབས་སུ། ད་འདི་བརྟག་པ་18་ཀྱི་ནང་འདིར་སྤྲིན་ལ་བརྟག་པ་ཡོད་ནི་རེད་མོ། རྒྱ་གར་གྱི་རིག་གནས་རེད། བརྟག་པ་18་ཀྱི་ཟེར་གོ་ནོ་དེ་རྒྱ་གར་གྱི་རིག་གནས་རེད། བརྟག་པ་གི་ནང་འདིར་སྤྲིན་ལ་བརྟག་པ་ཡོད་ནི་རེད། དེ་ཆོ་བོད་ལ་ལ་ཡོད་ནི་རེད་ཡ། སྤྲིན་ལ་བརྟག་པ་འདི་ངས་དང་མ་གན་གི་སྐུ་བར་བཤད་ལ། ད་གི་ཆེ་ལེགས་བཤད་འཕྲུལ་གྱི་དྲ་བ་ཁྲི་སྐོར་ཁྲི་ཀ་སི་ར་ཡང་དེ་ངི་ཆོ་སྡེ་བ་གི་ནང་གི་ཞི་ལུ་ཟིག་དཔེ་བཞག་ངས་དེ་ག་བཤད་ལ། སྤྲིན་ལ་བརྟག་གོ་ནོ་དེ། དེ་ད་རུང་ངས་རང་གི་ཡུལ་གི་མྱི་ཟིག་ར་དཔེ་བཞག་གི་དེ་ག་བཤད་ལ། འོ་དེ་རེད། དེ་གི་ད་སྔོན་ཆད་ན་སྤྲིན་ལ་བརྟག་རྒྱུ་གི་སྲོལ་འདི་ཡོད་ནི་རེད། སྤྲིན་ལ་བརྟག་རྒྱུ་གི་སྲོལ་འདི་དམངས་ཁྲོད་ན་ཡོད་ནི་མི་ཚད་གི་བསྟན་བཅོས་གི་ནང་ན་ཡོད་ནི་རེད། མཁས་པ་ཟིག་འདི་སྦྱང་དགོས་ནི་རེད། མཁས་པ་ཟིག་ར་སྦྱང་དགོས་ནི་རེད། འདི་རིག་གནས་ཆེན་པོ་ཟིག་རེད། དེ་གི་ད་སྤྲིན་ལ་བརྟག་དེ་དང་ཆི་གོ་ནི་རེད་ཟེར་ན། ད་སྤྲིན་ལ་བརྟག་ན་དོན་དག་མང་ང་ཁི་གི་ད་ཤེས་རྒྱུ་ཡོད་ནི་རེད། དཔེ་ལེན་རྒྱུ་ན་གནམ་གཤིས། སྤྲིན་ལ་བརྟག་དེ་དང་གནམ་གཤིས་བརྟག་གོ་ག་ད་ད་རྒྱ་ར་ལ་ཡོད་གི་མོ། དཔེ་ལེན་རྒྱུ་ན་ཆུ་སྤྲིན་པར་བརྟེན་ནས་གནམ་གཤིས་བརྟག་པ་ཟིག་ལ་དང་མ་སློབ་ཚན་ཟིག་ག་དེ་མོ་ཟིག་ཡོད། དེ་རྒྱ་ཡིག་ནས་ཚུར་ར་བསྒྱུར་ནི་དེ་མོ་ཟིག་ཡོད། སྤྲིན་པར་བརྟེན་ནས་གནམ་གཤིས་བརྟག་པ་དེ་རྩོམ་པ་པོ་ཀྲོ་ཁི་ཀྲི་ཡིན་པ། འོ་ད་ཚན་རིག་གི་ལམ་ནས་སྤྲིན་པར་བརྟག་ཚུལ་དེ་རེད། དེ་འཕྲོ་དེའི་ནང་དམངས་ཁྲོད་ཀྱི་གཏམ་དཔེ་མང་ང་ཞིག་བཞག་མོ། དེ་རེད། དམངས་ཁྲོད་ན་ར་འདི་བརྟག་ཐབས་དེ་ཡོད་ནི་རེད། སྤྲིན་ལ་བརྟག་ནས་ཡིན་གྱི་ན་ད་ཆོ་ཡང་གན་འདྲ་ཡོད་ནི་རེད། དཔེ་ལེན་རྒྱུ་ན་འཇིག་རྟེན་ནི་དོན་དག་ཆི་ཟིག་བྱུང་གི་གི་མཚན་མ་བརྟག་རྒྱུ་དེ་ག་ར་ཡོད་ནི་རེད། སྐྱེས་བུ་དམ་པ་ཟིག་སྐུ་འཁྲུངས་རྒྱུ་རེད་ལ། ཡང་ན་སྐྱེས་བུ་དམ་པ་ཟིག་སྐུ་གཤེགས་རྒྱུ་རེད་ལ། ཡང་ན་དམག་འཁྲུག་ལངས་རྒྱུ་རེད་ལ། ནད་ཡམས་ལྡང་རྒྱུ་རེད། དེ་མོ་གི་བརྟག་པ་ར་ཡོད་ནི་རེད། དེ་མོ་གི་བརྟག་པ་ར་ཡོད་ནི་རེད། དེ་གི་ད་རླུང་ལྡང་བའི་སྤྲིན་ལ་ནི། རླུང་ལངས་པའི་སྤྲིན་ལ་ནི་ཚད་མར་མ་བཟུང་ཟེར་དུས་སྐབས་སུ། རླུང་ལྡང་གོ་དུས་སྐབས་ཀྱི་སྤྲིན་དེ་ཁྱོས་ཚད་མ་འཛིན་མི་ཉན་ཟེར་ནི་རེད། དེ་བརྟག་བྱ་མེད་ཟེར་ནི་རེད། ཚད་མ་མ་འཛིན་ཟེར་གོ་ནོ་བརྟག་བྱ་མེད་ཟེར་ནི་རེད། ད་ཁྱོས་དེ་མི་ཤེས་ཟེར་ནི་རེད། ཁྱོས་རླུང་ལྡང་གོ་དུས་ཟིག་ག་སྤྲིན་ན་བརྟག་དེ་དང་། ཨོ་ད་གནམ་པ་གྱུར། ཡང་ན་གཅིག་གི་གྱུར་གཉིས་གི་གྱུར། དེ་ཁྱོས་བརྟག་བྱ་མེད་ཟེར་ནི་རེད། དེ་ཁྱོས་མ་བརྟག་ཟེར་ནི་རེད། དེ་མི་ཤེས་ཟེར་ནི་རེད། ད་རྒྱུ་མཚན་རླུང་གི་སྤྲིན་དེ་ལས་ཁྱེར་འགྱོ་ག་ཡར་མར་དེ་ལས་ཁྱེར་སོང་དེ་ལྟེ་བ་ཡོད་ནི་མ་རེད་མོ། ལྟེ་བ་ཡོད་ནི་མ་རེད། ཡང་ཆི་ཆི་ཟེར་ནི་རེད་དྲ། སྟོན་ཁའི་སྤྲིན་འདྲ་ཆི་ཟེར་ནི་རེད་དྲ། ཆི་ཟེར་ནི། མ་བུ་མོའི་ཡིན་གྱི་དྲ་སེམས་ཟེར་ནི་ར། ཆི་ཟེར་གཏམ་དཔེ་ཟིག་ག་དེ་མོ་ཟིག་ར་ཡོད་མོ། ཡང་ལྟེ་བ་མེད་ནོ་དེ་སྟོན་ཁ་དེ་སྤྲིན་དེ་ཧར་རྒྱུ་ཚུར་རྒྱུ་རླུང་གི་ད་ཁི་ཧ་འདིར་ཚུར་འདིར་མང་ནི་རེད་ཡ། དེ་མང་ནི་རེད། དེ་གི་ད་ཆི་དེ་དོན་རྒྱལ་གི་རྩོམ་གི་ནང་ན་དེ་མོ་ད་ཡོད་མོ། དེ་མོ་དེ་གཏམ་དཔེ་དེ་དྲངས་བཞག་མོ། མ་བུ་མོ་གི་སེམས་འདྲ་ནམ་མཁའ་གི་སྟོན་ཁ་གི་སྤྲིན་ན་ད་བརྟག་བྱ་མེད་ཟེར་ནོ་བདེན་གི་ཚུལ་ཟིག་ལ་བརྩམས་སྒྲུང་གི་ནང་དེ་ག་དྲངས་བཞག་ཟེར། གཏམ་དཔེ་དེ་དེ་ག་དྲངས་བཞག་མོ། འོ་དེ་རེད་ཡ། བརྟག་བྱ་མེད་ཟེར་ནི་རེད། ད་འདིར་རླུང་ལངས་པའི་སྤྲིན་ལ་ནི་ཚད་མར་མ་བཟུང་ཟེར་གོ་ནོ་དེ་རེད། ཁྱེད་ཚད་མར་འཛིན་མི་ཉན་ཟེར་ནི་རེད་ཡ། མ་བཟུང་ཟེར་གི་ནོ་གེ་སྐུལ་ཚིག་རེད་ནི་རེད། སྐུལ་ཚིག་རེད། ཚད་མར་མ་འཛིན་ཟེར་ནི་རེད། ཡིད་ལ་མ་བཞག་ཟེར་གི་ནོ་གེ་ར་ཡིད་ལ་མ་འཇོག་ཟེར་ནི་སྐུལ་ཚིག་ཡོང་ད་ནི་རེད་ཡ། སྐུལ་ཚིག་ཡོང་ད་ནི་རེད། ད་སྔོན་ཆད་འདི་ག་བྲིས་བཏང་ནི་རེད་ཡ། དེང་སང་ཡིན་ན་ཚད་མར་མ་སོང་ཟེར་ནི་ས་ཆེན་གྱི་སང་ང་ས་བཞག་སོང་ད་སྐུལ་ཚིག་རེད་ལ། དེ་རེད། ད་སྔོན་ཆད་ཡི་གེ་འདི་ག་བྲིས་ཆོག་གི། ཡ། དེ་ནི་ད། ད་དུས་ཚོད་ར་ཐོན་བཏང་ཟིག་ཨ་ཤོ་མ་ཧྲོ་མ་ཧྲོ་བ་དང་ད་དེ་རིང་གི་དུས་ཚོད། ཁྱེད་ཅིག་ཤོད་དྲ། དུས་ཚོད་དེ་ཡི་གེ། ཁྱོད་དོ།